ང་ཚོ་ཅིག་མ་དག་པ་བསྒོམ་པ་ཡིན་པ་རེད། ད་དེ་འདྲ་ཡང་ཨ་ནི་ཅིག་དམ་ཆོས་དེ་ཨ་ནི་ཅིག་རྩ་ཆེན་པོ་རྙེད་དཀའ་བ་ཡིན་ན་ཡང་ད་ཡང་ཨ་ནི་ཅིག་ཆོས་དེ་ཅིག་མགྱོགས་པོ་ཅིག་ང་ཚོ་ཡང་ཅིག་འགོ་བཙུགས་ན་ཨ་ནི་ཅིག་ཆོས་དེ་ཅིག་མ་གྲུབ་པ་ཡིན་པ་ཡིན་ན། དེ་ཡང་ཚེ་མི་རྟག་པ་ཟེར་ཡོང་དུས། དེ་ཅིག་ད་ཡང་ཉི་མ་གཅིག་ད་ཅིག་ད་ལོ་གཞུག་མ་ལ་སྒྲུབ། ཟླ་བ་གཞུག་མ་ལ་སྒྲུབ་བསམ་དེ་འདྲ་ཡིན་ན་ཅིག་ལེ་ལོ་དང་སེམས་ཤོར་གྱི་དབང་དུ་སོང་བ་ཡིན་པ་ཡིན་ན་ཡང་དལ་འབྱོར་དེ་རྩ་ཆེན་པོ་དེ་འཕྲོ་བརླག་ལ་འགྲོ་ལུགས་ཀྱི་ཉེན་ཁ་ཡོད་པ་ཡིན་པ་རེད། ཅིག་ཆོས་མ་སྒྲུབ་པའི་སྔོན་ནས་ཡང་ཅིག་ང་རང་ཚོའི་དོན་རྒྱ་ཆེན་པོ་མ་སྒྲུབ་པའི་སྔོན་ནས་ཡང་ཅིག་དེ་འདྲའི་དལ་འབྱོར་དེ་ཡང་ཅིག་མི་རྟག་པ་དེ་འདྲའི་སླེབས་སོང་བ་ཡིན་པ་ཡིན་ན་དེ་ཡང་དལ་འབྱོར་དེ། ག་རེ་ཟེར། ཨ་ནི་ཅིག་འཕྲོ་བརླག་ལ་འགྲོ་གི་རེད། དེ་འདྲ་ཅིག་ཡིན་པ་ཡིན་དུས་ད་ཅིག་དེའི་ལེ་ལོ་དང་སེམས་ཤོར་གྱི་དབང་དུ་མ་སོང་བ་དེའི་གཉེན་པོ་ལ་དེ་ནི་ཨ་ནི་མི་རྟག་པ་སྒོམ་ཡ་ཡིན་པ་རེད། 这个思维暇满难得人身这个部分，它可以对治我们什么呢？对治我们那种贪，一种懈怠，就是贪着于这些世俗的这种བྱ་བ་ངན་ཞེན་གྱི་ལེ་ལོ，就是这种世俗的贪着的这种懈怠呢，可以透过思维暇满的人身而将它对治。那么再来一种呢，就是第二个，我们那天谈到讲到无常，也就是说，好，得了这个暇满难得人身了，那但是呢，要快点修，不要再等了。那但是我们常常会觉得说，诶，我不错嘛，得到了暇满人身，也都知道有这样的因缘等等，但是我们会想说，没关系，明天再做，后天再做，然后就越来越延迟，那这是一种懈怠。那很多时候可能你还没有达成这个成佛的目的之前呢，这个无常就到来了。那么这个暇满难得的人身，它真的就浪费了。所以说，第二个接着我们要观修无常的时候，它会对治的就是我们这种啊，明天再说吧，这种懈怠的心。那观修无常就会告诉我们，从现在当下就要开始做。 དེ་སོང་ན་ཨ་ནི་ཅིག་སོ་སོ་ལ་ཨ་ནི་ཐ་དད་མ་ཡིན་པ། སོ་སོ་ལ་གསལ་ཡ་མེད་པ། དབྱེར་མེད་པ། ཁོ་ཅིག་འགྱུར་བ་མེད་པ། དེ་འདྲ་ཡིན་པ་ཡིན་དུས་ད་ཨ་ནི་གསང་སྔགས་རྡོ་རྗེ་ཐེག་པ་རྡོ་རྗེ་ཟེར་ཡ་དེ་དེ་འདྲ་གི་འཇུག་མི་སྲིད། ཁ་སང་ང་ཚོ་ཞུས་པ་འོ་ད་དེ་ཡིན་པ་རེད། དེ་ཡིན་དུས་ད་དེ་རིང་ཁྱེད་རང་ཚོ་ཅིག་དེའི་སྐོར་ལ་ཡང་བསྐྱར་ཅིག་བསམ་བློ་ཅིག་བཏང་ན་དཔེ་གསལ་པོ་ཆགས་ཀྱི་རེད། དེ་ནང་ནས་དེ་རིང་ག་རེ་བཤད་ཡོང་གི་འདུག་ཟེར་ན། ཆོས་དེ་དག་ཐམས་ཅད་ཡེ་ནས་ཨ་ནི་ཅིག་སངས་རྒྱས་ཀྱི་སྐུ་གསུང་ཐུགས་རྡོ་རྗེ་དཀྱིལ་འཁོར་གྱི་རང་བཞིན་རེད། ང་ཚོ་སེམས་ཅན་གྲོལ་ན་ཡང་འདྲ། མ་གྲོལ་ན་ཡང་འདྲ། ཨ་ནི་ཅིག་གྲོལ་ན་ཡང་འདྲ། ད་ཆོས་ཁོ་རང་གི་ངོ་བོ་ལ་གཏན་ནས་འགྱུར་བ་མེད་པ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ད་ལྟ་གཞི་སེམས་ཅན་གྱི་སྐབས་ཆོས་དེ་དག་ཐམས་ཅད་ཡེ་ནས་དག་པ་རེད། ད་ཨ་ནི་ཅིག་གསང་སྔགས་ཀྱི་ཆོས་ཉམས་སུ་ལེན་པ་གི་སྐབས་ནས་ཡང་ཨ་ནི་ཅིག་དེ་འདྲ་བོ་གི་དག་པ་དེ། ཨ་ནི་ཅིག་སངས་རྒྱས་ཀྱི་སྐུ་གསུང་ཐུགས་རྡོ་རྗེ་གི་ཨ་ནི་སངས་རྒྱས་ཀྱི་འབྲས་བུ་གི་ཆོས་དེ་ཚོ་ཨ་ནི་ཅིག་ལམ་དུ་བྱས་ནས་ཉམས་སུ་ལེན་ཡ། འོ་དེ་འདྲའི་ཉམས་སུ་བླང་བ་ལ་བརྟེན་ན་ད་ལྟ་གཞི་གི་ཨ་ནི་ཅིག་དག་པ་སངས་རྒྱས་ཀྱི་སྐུ་གསུང་ཐུགས་རྡོ་རྗེ་དཀྱིལ་འཁོར་གྱི་རང་བཞིན། འབྲས་བུ་གི་ཆོས་དེ་ཚུར་མངོན་དུ་གྱུར་ཡ། དེ་ལ་འབྲས་བུ་ཟེར་དེ་ནས་བཤད་ཡ་ནི། དེ་འདུས་གཞི་གནས་ཚུལ་དེ་དང་། ཨ་ནི་ཅིག་ལམ་བགྲོད་པ་གི་རིམ་པ་དེ་དང་། འབྲས་བུ་གི་གནས་སྐབས་དེ་ལ་མངོན་དུ་གྱུར་མ་གྱུར་དང་། མངོན་དུ་གྱུར་བྱེད་ཀྱི་ཐབས་ཙམ་མ་གཏོགས་པ་གི་གཞི་ལམ་འབྲས་བུ་གསུམ་ཨ་ནི་ཐ་དད་མེད་པ་ཡིན་པ་རེད། དབྱེ་བ་མེད་པ་ཡིན་པ་རེད། དེ་ནས་འདི་རྡོ་རྗེ་ཟེར་ཡ་གི་ང་ཚོ་གི་གོ་བ་དེ་དེ་ལྟར་ཡོང་གི་རེད། 那我们上次在讲到这个金刚的这个部分的时候，我们有解释了这个金刚的意思。金刚的意思呢，它就是它不会变异的，然后它不会毁坏的，不会被摧毁的，就这样子的意思。那在这个金刚呢，今天就是今天要以今天的内容来说，如果可以好好思维的话，就可以很清楚的了解。因为呢，就是我们如果说把人呢分成这种凡夫的阶段，就是不了解，就是一切都是错乱的这个阶段。然后另外呢，就是还有已经进入到修持的阶段，那一直到最后已经成就佛果这样子的一个阶段。那不管在哪一个阶段里面，这个显相的它的清净性呢，它都是没有改变的，就像是金刚一样。那这显现的这一切万法，它们本来就是佛的金刚坛城。那以众生的就凡夫的阶段来说，不管你有没有了悟或者有没有解脱，不管是这个凡夫的状态是怎么样，这个万法它本来就是佛的坛城，本来就是佛的身语意的展现。那这是以凡夫阶段来谈的话，那另外在进入这个修持的阶段，在修持，特别是我们在谈说在修持这个密乘的教法的时候，我们会修持，就是一切都是佛的本，这个本，一切都是众生都是佛，那一切现象都是佛的本尊的坛城，我们会做这样子的一种修持。那依于这样子的修持呢，将来这个行者他就有可能证到这个果位，就是他真的见到了一切的万法都是清净的。那在这个道的阶段呢，也是这个样子，就是说，不管你怎么样修持，这个万法的它本来就是清净的佛的坛城。那到了果位的阶段，同样的，不管说我们有没有修持到让这个果位能够现前，我们真的能够现证这个果位，不管你有没有修到，这以果位的阶段来说呢，万法它本来就是佛的坛城。所以说，从这个不同的阶段来看的话，你就会很清楚知道说这个金刚的意思，因为它是不变异的，所以同样的，这个所显现的这些万法，它本来就是佛的坛城这件事情，它也是没有改变的，而且它永远都没有分离，它这样子的一种本性。 ཡང་དེ་ག་ནང་བཞིན་གྱི་དཔེར་ན་ཉན་ཐོས་ཐེག་པ་འདྲ་བོ་ཅིག་སྐབས་ཡིན་པ་ཡིན་ན། ད་ད་རེས་ཨ་ནི་ཅིག་འདི་ང་ཚོའི་སེམས་ཅན་དང་སེམས་སྣོད་ཀྱི་འཇིག་རྟེན་ནང་བཅུད་ཀྱི་སེམས་ཅན་གྱིས་བསྡུས་པ་གི་ཕུང་པོ་གི་ཕུང་ཁམས་ཀྱི་ཆོས་དེ་དག་ཐམས་ཅད་མ་གཙང་བ་རེད། སྡུག་བསྔལ་བ་རེད། མི་རྟག་པ་རེད་ཟེར་བ་ད་དེ་འདྲ་གསུངས་ཀྱི་ཡོད་རེད། དེ་ཉན་རང་གི་ཐེག་པ་སྐབས་རེད། དེ་ནས་ཅིག་དེ་ཐེག་པ་ཆེན་པོ་ད་མདོ་མཚན་ཉིད་ཐེག་པ་གི་སྐབས་ནས་ཨ་ནི་ཕུང་ཁམས་སྐྱེ་མཆེད་ཀྱི་ཆོས་དེ་དག་ཐམས་ཅད་ཨ་ནི་ཅིག་གཙོ་བོ་ཨ་ནི་ཅིག་སྟོང་པ་ཉིད་རེད་ཟེར་དེ་འདྲ་གསུངས་ཀྱི་ཡོད་རེད། དེ་ནས་གསང་སྔགས་རྡོ་རྗེ་ཐེག་པ་གི་སྐབས་ནས་ད་ཕུང་ཁམས་སྐྱེ་མཆེད་ཀྱི་ཆོས་སྣོད་བཅུད་ཀྱི་ཆོས་དེ་དག་ཐམས་ཅད་ཨ་ནི་དག་པ་རེད་ཟེར། ཡེ་ནས་ཨ་ནི་ཅིག་སངས་རྒྱས་ཀྱི་སྐུ་དང་གསུང་དང་ཐུགས་རྡོ་རྗེ་དཀྱིལ་འཁོར་གྱི་རང་བཞིན་རེད་ཟེར། འོ་ད་དེ་འདྲ་གསུངས་ཡོད་རེད། ཕྱི་སྣོད་ཀྱི་འཇིག་རྟེན་ཅིག་དག་པ་གཞལ་ཡས་ཁང་། དེ་ནང་བཅུད་ཀྱི་སེམས་ཅན་དེ་དག་ཐམས་ཅད་དུས་ཀྱི་དེ་འདྲ་གི་ད་སངས་རྒྱས་དང་བྱང་ཆུབ་སེམས་དཔའ། དུས་ཀྱི་དེ་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་རང་བཞིན། འོ་ད་དེ་འདྲ་གསུངས་ཡོད་རེད། དེ་ཡིན་དུས་ཅིག་ལམ་གྱི་རིམ་པ་ལ་ནི་ཅིག་དེ་འདྲ་བའི་ཡར་བསྟན་ཡོད་པ་ཡིན་པ་རེད། དེ་ཡིན་དུས་འདི་ན་ནི་དེ་རིང་ང་རང་ཚོར་བཤད་ཡོད་པའི་ནང་ནས་ད་གཙོ་བོ་གསང་སྔགས་རྡོ་རྗེ་ཐེག་པ་གི་ལྟ་བ་དེ་ནི་དེ་འདྲ་གསུངས་ཡོད་རེད། དེ་འདྲ་ཅིག་ཡིན་དུས་དེ་ལྟ་བ་ལ་ད་ལྟ་ནི་ཅིག་དག་པ་དང་མཉམ་པ་ཆེན་པོ་ཟེར་དེ་འདྲ་གསུངས་ཡོད་རེད། དེ་ཡིན་དུས་ཅིག་ཀུན་རྫོབ་ཀྱི་ཆོས་དེ་དག་ཐམས་ཅད་དག་པ་ཆེན་པོ་ཟེར། ནི་ཅིག་ཆོས་དེ་དག་ཐམས་ཅད་ཡེ་ནས་དག་པ་སངས་རྒྱས་ཀྱི་ནི་ཅིག་དེ་འདྲའི་སྐུ་དང་ཡེ་ཤེས་ཀྱི་བདག་ཉིད། ད་ནི་ཨ་ནི་ཅིག་དོན་དམ་པ་ལ་ཨ་ནི་ཅིག་འཁོར་འདས་ཀྱི་ཆོས་དེ་དག་ཐམས་ཅད་ཨ་ནི་ཅིག་ཟབ་མོ་ཨ་ནི་ཅིག་སྟོང་པ་ཉིད་ལ་མཉམ་པ་ཆེན་པོ་ཟེར་བུ་ཅིག་ད་དེ་འདྲ་བའི་གསུངས་པ་ཡིན་པ་རེད། 那我们，喂，Hello。翻译的麦克风没有电池了啊。那我们在谈到说，如果说以声闻乘来说呢，以声闻乘的行者，他们会认为说，所有这个众生的这个蕴界处所显现的这些蕴界处，他们都是不清净的，他们的本质都是痛苦的。以声闻乘的阶段会这样子来认为。那另外到了这个大乘的阶段，我们说是这个法相乘，就是应乘的这个阶段呢，则认为这所有的蕴界处，他们都是空性的。可是到了密乘的阶段，就会认为说，这所有的蕴界处，他们都是本来就是清净的，他们就是佛的坛城。那因为是这个样子，所以外在的这一切的器世间都是佛的无量宫，都是佛的净土。那以内在这个情世间，就是众生来说呢，一切的众生都是佛，都是菩萨，都是，以密乘的角度会这样子来看。那我们今天